བཀྱག་ན་རྒྱལ་བ་རིན་པོ་ཆེ། ཁ་མར་བཀྱག་ན་རྒྱལ་བ་རིན་པོ་ཆེ་ཟེར་ལ་མི་དེ་ཚོའི་རྒྱབ་ནས་རྒྱལ་བ་རིན་པོ་ཆེ་ལ་གནོད་སྐྱེལ་དེ་ཡོང་གི་ཡོད་རེད། ང་ཚོ་སུ་གཅིག་གིས་བཤད་ཤེས་ཀྱི་མ་རེད། ཁོང་ཚོ་མངོན་གསལ་དོད་པོ་ཁ་ནས་བཤད་ཐུབ་ན་ཟིག་གི་རྒྱབ་ལོགས་ན་ཁོང་ཚོ་གི་འཆར་གཞི་ཆི་མོ་ཟིག་དེ་ང་ཚོ་སུ་གཅིག་གིས་རིག་ཐུབ་ཀྱི་མ་རེད། མྱི་སེམས་གཉིས་མི་རིག་ཟེར་གི། མྱི་ཁོག་ཁྲིད་མི་ལོན་ཟེར་གི་ཟིག་ཡོད་ནི་ར། ཨོ་དེ་ཡིན་དུས་ང་ཚོ་གཏན་འཁེལ་ཡོད་ན་དེ་བཞིན་པ་ལྟ་བུ་རེད་ནི། དེ་མིན་ཡིན་དུས་ཁོ་དེ་ནས་བོད་རིགས་ཚོགས་པ་གི་འཐུས་མི་བྱས་ནས་རྡ་རམ་ས་ཡོང་གི་བཅུག་པ་ཙམ་གི་ང་ཚོ་དོན་གཅོད་དེ་ཚོ་གི་ཧ་ཅང་གི་ནོར་འཁྲུལ་ཆེན་པོ་རེད་བསམ་གི་ཡོད། མ་འོངས་གཞིས་བྱེས་རྣམ་གསུམ་པ་ཡིན་ན་ང་ཚོ་ཡུ་རོབ་གི་སྤྱི་འཐུས་རྣམ་པ་ཡིན་ན་ཆོག་ཡུ་རོབ་སྦེལ་ཇམ་དོན་གཅོད་ཡིན་ན་སྐུ་ངོ་རྣམ་པ་ཡིན་ན་འདིའི་རིགས་དེ་ཚོ་ལ་ང་ཚོ་ཡག་གཟབ་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན་ཁོ་གི་འབྲེལ་བ་བྱེད་ས་དང་ཁོ་གི་རྒྱབ་སྐྱོར་ཡིན་ན་ཁོ་གི་ཟ་རོགས་འཐུང་རོགས་ཁོ་གི་དྲ་ཐོག་གི་བགྲོ་གླེང་ཡིན་ས་དེ། དོན་རྒྱལ་ཚོགས་པ་གདོན་འདྲེ་ཚོགས་པ་དང་ཁོ་འབྲེལ་བ་ཡོད་པ་དེ་མངོན་གསལ་དོད་པོ་རེད། ཁོ་ཉེ་ལམ་དྲ་ཐོག་ནས་ཁོང་ཚོ་ཐད་གཏོང་སྐད་ཆ་ཅི་རིགས་བཤད་སོང་། གདོན་རྒྱལ་གི་འདི་དོན་རྒྱལ་ཚོགས། ཡང་ཚེ་འདི་ཟེར་ཡག་གི་འདི་རྒྱལ་རོང་བ་ཡིག་རྨོངས་བ་འདི། རྒྱ་མིའི་ཟ་ཁང་ནང་ནས་གི་ལས་ཀ་ལས་མཁན་དང་། རྒྱ་མི་ལ་ཧ་ཅང་འབྲེལ་བ་ཡོད་མཁན། རྒྱ་མིའི་ཟ་ཁང་ནང་ནས་གི་དཔེ་དེ་མ་ཆེན་ཞིག་ནས་གི་འབུ་གསོན་ཧྲ་བྱེད་མཁན་གི་མི་འདི་གི་སྐད་ཆ་ག་རེ་བཤད་གི་འདུག་ད་དངོས་གནས་དྲང་གནས་གི། ང་འདྲ་བོ་ཡིན་པ་ཡིན་ན་དཔེ་དེ་ཉེན་ཁ་ཚ་བོ་ཞེ་པོ་ཅིག་རེད། དོལ་རྒྱལ་ཚོགས་པ་དང་འབྲེལ་བ་ཡོད་རེད་འདྲ་མ་འདྲ་སྐད་ཆ་བཤད་གི་འདུག་ང་ལ་དོལ་རྒྱལ་ཚོགས་པ་གི་མི་ཚ་གི་འབྲེལ་བ་འདྲ་བོ་བཀག་འགོག་བྱེད་མེད་དང་། དེ་ལས་ལྡོག་ཏུ་ཉེ་གི་དེ་དོལ་རྒྱལ་ཚོགས་པ་ལ་གདུང་སེམས་མཉམ་སྐྱེད་ཡོད་ཟེར་མཁན་དེ་ཁྱེད་རང་གི་འདི་རྒྱབ་སྐྱོར་བྱེད་ས་གི་ཆོས་སྐྱིད་ཟེར་ཡ་དེ་རེད་བ། དེ་གི་སྐད་ཆ་བཤད་གི་འདུག་ང་འདྲ་བོ་ཡིན་པ་ཡིན་ན་མི་ཚ་གི་དོལ་རྒྱལ་ཚོགས་པ་དང་མི་ཚ་གི་བཀག་འགོག་ཅིག་འབྲེལ་བ་ཡོད་མ་རེད། ཡིན་པ་ཡིན་ནའང་དོལ་རྒྱལ་ཚོགས་པ་ནང་ལོགས་ནས་གི་རྒྱ་ནག་གི་རྒྱུག་ཁྱི་མེད་མཁན་གི་བོད་མི་རིགས་གི་རྒྱལ་གཅེས་པ་གི་ཤོག་ཁག་ཡོད་པ་དེ་ཚོ་ལ་ང་ཚོ་ཡིན་གཅིག་མིན་གཉིས་གི་བདག་པོ་རྒྱག་དགོས་རེད། དེ་ཚོ་ལ་རྩ་བ་ཉིད་གི་མ་སྣང་མེད་གཏོང་ན་འགྲིག་གི་ཡོད་མ་རེད། ཁྱེད་རང་ཚོ་ཡིན་པ་ཡིན་ན་ད་རྒྱ་ནག་གི་རྒྱུག་ཁྱི་ཅིག་ནས་གི་བོད་པ་ནང་ཁུལ་ལ་དཀྲུག་ཤིང་རྒྱག་རྐྱང་རྐྱང་གི་བསམ་བློ་གཏོང་གི་འདུག་སྐུ་མདུན་ཡིན་པ་ཡིན་ནའང་དོལ་རྒྱལ་ཟེར་ཡ་དེ་ཉན་རྒྱུ་ཅིག་ཡོད་གི་ཡིད་ཅིག་རེད་ཟེར་གི་སྐུ་མདུན་གི་2021ལོ་འོ་སོང་ཚར་བ། ཡིན་གཅིག་མིན་གཉིས་གི་མ་ཡིན་གཅིག་བྱས་པ་དེ་འགྲིག་གི་མི་འདུག་དཔེ་དེ་ཞབས་ཉན་རྒྱུ་སྒོམ་ཡ་ཅིག་རེད་ཟེར་གི་སྐུ་མདུན་གི་གསུང་ནས་བཞུགས་ལ་ཁྱེད་རང་ཚོས་དེ་རྩ་བ་ཉིད་ཀྱི་བརྩི་གི་མི་འདུག་དེ་ནས་སྐུ་མདུན་ལ་ཞེ་པོ་ཅིག་དད་པ་ཡོད་ཀ་འདྲ་མི་འདྲ་ཞེ་པོ་ཅིག་བཤད་ནས་ང་འདྲ་བོ་ཡིན་པ་ན་སྐུ་མདུན་ལ་རྩ་བ་ཉིད་ཀྱི་ཉེན་ཁ་བཟོ་མཁན་ཕར་བཞག་སྐུ་མདུན་ལ་ག་དུས་ཡིན་པ་ཡིན་ན་སྲུང་སྐྱོབ་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་དེ་ཆགས་བསྡད་ཡོད་རེད། དེ་གི་སྐུ་མདུན་ལ་ད་ཁ་གཏད་བཅག་མཁན་ཁག་ཅིག་ང་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན་ངས་སྐོར་ནས་གི་ག་དུས་ཡིན་པ་ཡིན་ན་སྐུ་མདུན་སྲུང་སྐྱོབ་བྱེད་ཀྱི་ཟེར་ནས་གི་ང་ལ་དགག་པ་རྒྱག་མཁན་མང་པོ་ཡོད་རེད་བ། ང་ཡིན་པ་ཡིན་ན་ལུང་པ་འདི་བ་ལ་སྐུ་མདུན་ལ་ཐེངས་མ་མང་པོ་ལ་མཇལ་ཚར་རེད། མཇལ་བ་ཙམ་ཞིག་མ་ཚད་ལུང་པ་འདི་བ་ལ་ངས་ཁྱེད་ཀྱི་ནང་ལོགས་ནས་ཀྱི་སྐུ་མདུན་ལ་སྙན་ཞུ་ཕུལ་བ་དེ་བོད་ཡིག་སྒང་ལ་མར་བསྒྱུར་ནས་ཀྱི་སྐུ་མདུན་ལ་ཕུལ་བ་དེ་ངས་བྲིས་པ་གི་ཡི་གེ་རེད། ཡི་གེ་དེ་སྐུ་མདུན་གྱིས་མར་ལྗགས་ཀློག་བྱས་ནས་ཀྱི་བོད་ཡིག་དཔེ་ཡག་པོ་བྲིས་འདུག་ཀྱི་སྐུ་མདུན་གྱི་སྐབས་དེ་དུས་ཡི་དེ་འདྲ་གསུངས་ཡོད་རེད། རྡོག་རྡོག་ལོ་སྐུ་མདུན་འདི་བ་ཕེབས་དུས་ང་ཐེངས་མ་མང་པོ་མཇལ་ཚར་རེད། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ང་སྐུ་མདུན་ལ་ཞེ་པོ་ཅིག་ཉེན་ཁ་ཡོད་འདུག་འདུག་དེ་འདྲ་གི་དཔེ་དེ་འགྲེལ་བཤད་ལོག་པ་རྒྱག་གི་འདུག་སྐུ་མདུན་ལ་ཉེན་ཁ་དངོས་གནས་བཟོ་མཁན་ཅིག་ཡོད་པ་ཡིན་ན་སུ་རེད་ཟེར་བ་ཡིན་ན། སྐུ་མདུན་ཁོ་རང་གི་ད་ལྟ་མཐའ་ནས་འདེད་མཁན་གི་མི་མང་པོ་ཆགས་བསྡད་ཡོད་རེད། གཙོ་བོ་གཅིག་སྤེན་པ་ཚེ་རིང་ལགས་ཆགས་བསྡད་ཡོད་རེད། སྤེན་པ་ཚེ་རིང་གི་སྐུ་མདུན་ལ་མཚན་སྨད་ག་ཚད་ཅིག་ཡོད་རེད། ཡིན་པ་ཡིན་ནའང་ཁྱེད་རང་ཚོས་ད་ལྟ་ཡིན་པ་ཡིན་ནའང་སྤེན་པ་ཚེ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱི་འདུག་བ། དེ་ནས་ཁྱེད་རང་ཚོས་དོལ་རྒྱལ་ཚོགས་པ་དཔེ་སྡུག་ཅག་རེད་ཟེར་ནས་སྐད་ཆ་ཞེ་པོ་ཅིག་བཤད་ཀྱི་འདུག་བ། བཤད་ཀྱི་བཤད་ཀྱི་ལ་ཡང་དོལ་རྒྱལ་ཚོགས་པ་ལ་གདུང་སེམས་མཉམ་སྐྱེད་ཡོད་ཟེར་མཁན་གྱི་ཆོས་སྐྱིད་ལ་ཁྱེད་རང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཞུ་དོན་ཚོ་ཡང་ཁོ་རང་ཚོ་གི་ཉན་གྱི་ཡོད་པ་ཡིན་ན། I'm just saying, like, you know, ངས་ཀྱི་ཡང་དེ་ཁྱད་གསོད་རྩ་བ་ཉིད་ནས་མེད། ང་དངོས་གནས་རང་གི་ཁྱེད་རང་ཚོ་མཉམ་དུ་གདུང་སེམས་མཉམ་སྐྱེད་ཡོད། ཡོད་དགོས་ཡ་གི་རྒྱུ་མཚན་ང་ལ་ཡོད་རེད། ད་ང་སྐད་ཆ་རྫོགས་ཚར་མེད། ཡིན་པ་ཡིན་ན་ང་ཚོ་དོལ་རྒྱལ་ཚོགས་པ་དང་འབྲེལ་བ་ཡོད་རེད་སྡུག་ཅག་རེད་ཟེར་ནས་ཁྱེད་རང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ཁྱེད་རང་ཚོས་དཔེ་དེ་སོ་སོ་དང་འདོད་པ་མེད་པ་ཡིན་ན་དེ་ནས་ལག་ཆ་ག་རེ་ཅིག་ཁྱེར་ནས་ཡོང་ནས་གི་དེ་ནས་མི་དེ་རྩ་མེད་གཏོང་ཡག་གི་ཐབས་ཤེས་བཏང་གི་འདུག་དེ་ཚོ་རྩ་བ་ཉིད་ཀྱི་དྲང་མོ་མ་རེད། ཁྱེད་རང་ཚོ་ཡིན་པ་ཡིན་ན་དར་ནག་གི་ཤོག་ཁག་དེ་ལས་གཏོང་ཡིག་རྨོངས་པ་རང་ལྟ་མཆོག་འཛིན། དེ་ཙམ་ཙམ་མ་ཚད་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་ནང་ཁུལ་གྱི་མཐུན་སྒྲིལ་གཏོང་མཁན་དང་། རྒྱལ་བ་རིན་པོ་ཆེ་རྐང་པ་མར་འཐེན་མཁན་དང་། རྒྱལ་བ་རིན་པོ་ཆེ་མཚན་སྙན་མེད་པ་གཏོང་མཁན། རྒྱལ་བ་རིན་པོ་ཆེ་ཟེར་བ་ཡིན་ན་སྒེར་གཅོད་པ་ཅིག་ལ་ཁྱེད་རང་ཚོས་ད་བེད་སྤྱོད་བཏང་ནས་ཁོ་སྒྲུབ་ནས་འགྲོ་གི་འདུག་དེ་མ་རེད་བ། སྐུ་མདུན་ཟེར་ཡ་དེ་ཞབས་དང་ཉེ་རྒྱུད་ཀྱི་བདག་ཉིད་ཅན། འཛམ་གླིང་ཞི་བདེ་གི་སྣེ་ཁྲིད་མཁན་གྱི་དེད་དཔོན་དེ་འདྲ་ཆགས་བསྡད་ཡོད་རེད། དེ་ཙམ་ཙམ་མ་ཟད་སྐུ་མདུན་ཡིན་པ་ཡིན་ན་དཔེ་དེ་མང་གཙོ་གི་ལྟ་བ་དང་ལངས་ཕྱོགས་ལ་མཐའ་གཅིག་ཏུ་ཡིད་ཆེས་གནང་མཁན་གྱི་དེ་འདྲ་གི་སྐྱེས་བུ་དམ་པ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ཁྱེད་རང་ཚོས་སྐུ་མདུན་དེ་ག་དུས་ཡིན་པ་ཡིན་ནའང་ཆོལ་ཁ་དབྱེ་འབྱེད། ཆོས་ལུགས་དབྱེ་འབྱེད། གཅིག་སྡུད་རིང་ལུགས་པ་ཅིག་ལ་ག་དུས་ཡིན་པ་ཡིན་ནའང་ཁྱེད་རང་ཚོས་བེད་སྤྱོད་བཏང་ནས་འགྲོ་གི་འདུག་བ། དེས་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན་སྐུ་མདུན་གྱི་རྐང་པ་ནས་གི་མར་འཐེན་གྱི་ཡོད་རེད། སྐུ་མདུན་གྱི་མཚན་སྙན་མེད་པ་གཏོང་གི་ཡོད་རེད། དེ་དག་ནི་སྐུ་མདུན་གྱི་དགོངས་པ་དང་དཔེ་དེ་ལྡོག་ཕྱོགས་རེད། ཁྱེད་རང་ཚོས་སོ་སོ་གི་ཁེ་ཕན་བསྒྲུབས་སོང་བ་ཡིན་ན་སྐུ་མདུན་གྱི་མཚན་སྙན་ག་ཚད་ཅིག་མེད་པ་བཏང་ནས་གི་མ་ཁ་བཟོ་ན་བསམ་བློ་གཏོང་གི་མི་འདུག་བོད་མི་རིགས་ཀྱི་ཁེ་ཕན་དང་དེ་བས་ཀྱང་ཁྱེད་རང་ཚོས་རྩ་བ་ཉིད་ཀྱི་བསམ་བློ་གཏོང་གི་ཡོད་མ་རེད། ཁྱེད་རང་ཞེ་པོ་ཅིག་བོད་པ་གི་ལ་རྒྱ་ཡོད་མཁན་ཞེ་པོ་ཅིག་ཡིན་པ་ཡིན་ན་རྒྱ་མིའི་ཟ་ཁང་ནང་ནས་གི་མ་ཆེན་བྱས་ནས་གི་ལས་ཀ་ལས་དགོས་ཡ་ཡོད་མ་རེད་བ། ད་ལྟ་སྤོ་ཤོ་ཞེ་པོ་ཅིག་བཤད་ནས་གི་བཤད་ཀྱི་འདུག་དངོས་གནས་དྲང་གནས་གི་དོགས་པ་ཟ་དགོས་ཡ་དེ་ཁྱེད་རང་རེད། ཁྱེད་རང་རྒྱ་མི་དང་འབྲེལ་བ་འདུག་བ། རྒྱ་མིའི་ཟ་ཁང་ནང་ལས་ཀ་ལས་དེ་འདྲ་རྒྱག་གི་འདུག་བ། ང་འདྲ་བོ་ཡིན་པ་ཡིན་ན་མི་ཚེ་གང་བོ་རྒྱ་མིའི་འོག་ནས་གི་རྩ་བ་ཉིད་གི་ལས་ཀ་ལས་མྱོང་མེད། ང་འདྲ་བོ་ཡིན་པ་ཡིན་ན་མ་འོངས་པ་ཡིན་ནའང་རྒྱ་མིའི་འོག་ནས་གི་ལས་ཀ་རྩ་བ་ཉིད་གི་ལས་གི་མེད་རེད་བ། དེ་ང་རང་གི་མི་ཚེ་གཅིག་ལ་བཞག་པ་གི་དམ་བཅའ་ཡིན། ད་དེ་ད་ལྟ་མི་ཁོ་རང་ཡིན་པ་ཡིན་ན་སོ་གི་སློབ་གྲྭ་ནས་གི་དགའ་རོགས་གི་ཡུལ་ནས་གི་དེ་ནས་དགའ་རོགས་ལ་ཞེད་སྣང་སྐུལ་ཡ་ཆེད་དུ་ཁོ་རང་གི་རོགས་རོགས་བྱེད་ཀྱི་ཡིན་ཟེར་ནས་གི་རྐང་པ་ལ་མེ་ལྕང་བཟོས་བ། དེ་ཙམ་སུ་མ་ཟད་ཁོ་རང་གི་སེམས་པ་མ་སྐྱིད་ནས་གི་སོ་གི་སློབ་གྲྭ་ནས་གི་སློབ་གྲྭ་བློས་བཏང་ནས་གི་འགྲོ་ཚར་ད། དེ་འདྲ་གི་མི་གཅིག་རེད་ད། ཀུན་སྤྱོད་དང་སོ་སོ་གི་སེམས་པ་གི་མགོ་མི་ནོན་མཁན་གི་དེ་འདྲ་གི་མི་གཅིག་རེད། ད་ལྟ་ང་ལ་སྐད་ཆ་འདྲ་བོ་ཞིག་བཤད་ཀྱི་འདུག་སོ་སོ་གི་ད་སློབ་སྦྱོང་ནི་མི་འདུག་ཡིག་རྨོངས་པ་རེད། སྤྱོད་པ་དང་ཀུན་སྤྱོད་ནི་མི་འདུག་ཐ་ན་དགའ་རོགས་ལ་ཡང་ཁོ་རང་གི་ཁོ་ཡོད་པ་ཡིན་ན་རང་སྲོག་གཅོད་ཀྱི་ཡིན་མདོག་མདོག་གི་དེ་འདྲ་གི་ཞེད་སྣང་དང་འཇིགས་སྣང་སྐུལ་བ་དེ་སོ་གི་སློབ་གྲྭ་གི་སྐབས་དེ་དུས་གི་མི་མང་པོ་ཞིག་ཅིག་ཡོངས་གྲགས་རེད་འདུག་ཁོ་རང་དངོས་སུ་བཤད་ཀྱི་འདུག་ཨ་དཔེ་དེ། དགའ་རོགས་ཀྱི་ཡུལ་ལ་བཞུགས་ལ་ད་ཁོ་རང་གི་སེམས་པ་སྐྱོ་ནས་གི་དཔེ་དེ་སོ་གི་སློབ་གྲྭ་ནས་གི་བསྡད་མེད་ཟེར་ནས་གི་སློབ་གྲྭ་གཡུགས་ནས་གི་འགྲོ་ཚར་འདུག་དེ་འདྲ་གི་མི་སྐྱ་གཏོང་ལས་གཏོང་ལྐུགས་པ་ཟ་རོ་ཅིག་རེད། ལོ་གཅིག་འདྲ་བོ་ཟིག་བརླག་སོང་ཨ། དཔེ་དེ་མཐོང་ཡ་འདྲ་བོ་ཅི་འདྲ་མེད་པ་ཆགས་སོང་། ཡིན་པ་ཡིན་ནའང་ད་ལྟ་ཁོ་རང་རོ་ལངས་བརྒྱབ་ནས་གི་ཡང་བསྐྱར་སླེབས་འདུག་ཅི་ཞིག་ན་ཁོ་རང་གི་འདི་ལས་ཀ་ལས་ས་གི་རྒྱ་མིའི་སྦྱིན་བདག་དེ་ཚོས་བཏང་ཡོད་སྲིད་པ་རེད། བོད་མི་ནང་ཁུལ་ལ་རྙོག་དྲ་བཟོ་བའི་ཆེད་དུ། ཡག་ག་གཅིག་ཡག་ག་གཅིག་ལ་རྒྱ་གར་གསང་བ་ལས་ཁུངས་ཀྱི་དངོས་གནས་དྲང་གནས་རྒྱ་གར་གཞུང་མཛད་དེ་ཧ་ཅང་གི་ང་ཚོ་བོད་གཞུང་མང་གཉིས་ཀ་ལ་བཀའ་དྲིན་ཆེ་བ་ཡིན་ནོ་དེ་ད་རེས་ཁོ་མཇལ་ཁ་བཏང་མི་འདུག་བ། དེ་དངོས་གནས་དྲང་གནས་རྒྱ་གར་གཞུང་གི་གསང་བ་ལས་ཁུངས་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་དགོས་ཤེས་ཅིག་ཆགས་ཡོད་རེད་ད། ང་སྐུ་མདུན་ལ་མཇལ་ཁ་མི་གཏོང་མཁན་དེ་སུ་རེད་ཟེར་བ་ན་སྤེན་པ་ཚེ་རིང་དར་ནག་གི་བདེ་སྲུང་དང་སྤེན་པ་ཚེ་རིང་དར་ནག་གི་དབུ་ཁྲིད་དེ་རེད། རྒྱ་གར་གཞུང་དང་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། ཁོ་རང་ཚོས་རྫུན་མ་བཤད་ཀྱི་འདུག་བ། སྤེན་པ་ཚེ་རིང་ཡིན་པ་གི་དཔང་རྟགས་ད་ལྟ་ངའི་ལག་པ་ནས་ཡོད་རེད་ད། སྐྱག་རྫུན་མ་བཤད་ཨ། ཁྱེད་རང་གིས་ང་མཇལ་ཁ་ལ་བཀག་མཁན་དེ་རྒྱ་གར་གི་གསང་བ་ལས་ཁུངས་རེད་ཟེར་ནས་ཐག་བཅད་ནས་སྐད་ཆ་བཤད་ཀྱི་འདུག་དཔང་རྟགས་བསྟན་ཤོག་ད། ང་མ་ཡིན་པའི་དཔང་རྟགས་ཡོད་རེད་ད། ཁྱེད་རང་གིས་ང་རྒྱ་གར་གསང་བ་ལས་ཁུངས་ཡིན་པ་གི་དཔང་རྟགས་བསྟན་ཤོག་ད། དཔང་རྟགས་གཅིག་ཡང་མེད་པར་ང་བརྟན་བཞུགས་ལ་མི་གཏོང་མཁན་དང་མཇལ་ཁ་ལ་མི་གཏོང་མཁན་དེ་རྒྱ་གར་གི་གསང་བ་ལས་ཁུངས་རེད་ཟེར་ནས་རྫུན་མ་རྫུན་རྐྱང་འདི་འདྲ་བཤད་ཀྱི་འདུག་དཔང་རྟགས་བསྟན་ཤོག་ད། དར་ནག་འདི་ཚོས་མི་ལ་མ་ཉེས་ཁ་གཡོག་བྱས་མང་དྲགས་སོང་ནས་གི་དཔེ་དེ་ལྕགས་ལམ་ཤོར་ནས་གི་གྲོང་དུ་ནས་འགྲོ་གི་འདུག་ཧ་ལམ་ཁོ་རྒྱ་གར་གཞུང་གི་ཁོ་སྐད་ཆ་བཤད་སྟངས་ལྟར་ན། བརྙན་གི་ནང་ལ་ཁོ་རང་གི་ཁ་པར་འདི་རེད་མ་རེད་ཁ་རེ་ཁྱེར་ཡོང་ན་རྒྱ་གར་གི་དེ་ཅེག་རི་པབ་ལིག་གི་རྒྱ་གར་གཞུང་ཚབ་ཆེན་མོ་དེ་ཚོ་ཅིག་ཁོ་འབྲེལ་བ་ཡིན་མདོག་སྐད་ཆ་བཤད་ངས་གད་མོ་ལངས་རོགས་རེད་ད། རྒྱ་གར་གཞུང་གི་གཞུང་ད་མེད་ནི་བཅིངས་འགྲོལ་ཅིག་རེད་བས་མ་རེད་པ། ཕ་རག་གི་རྒྱ་གར་གི་གཞུང་ཚབ་དང་ངེད་གཉིས་འབྲེལ་བ་ཡོད་པ་དེ་ཅེག་གི་བོད་རིགས་ཚོགས་པ་གི་ཚོགས་གཙོ་ཧ་གོ་ཡོད་རེད། ཁྱེད་རང་ཡིད་མི་ཆེས་ན་ཁོ་ལ་སྐད་ཆ་དྲིས་དང་། ཁྱེད་རང་ལ་དེ་འདྲ་གི་འབྲེལ་བ་རྒྱག་ནས་ཡོད་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་མི་གཞན་པ་ལ་མི་འདུག་བསམ་གི་འདུག་རྒྱ་གར་གཅིག་པོ་མ་རེད། ཨ་རིའི་གཞུང་ཚབ་པ་ངོ་མ་ལས་བྱེད་ཅིག་གིས་ང་ལ་འབྲེལ་བ་ཐོག་མ་ཁ་བརྒྱབ་སོང་།